ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་མཐུན་ཚོགས་ཁག་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་གནང་ཡོད་པ་རེད། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་མི་200་ལྷག་ཙམ་ཞིག་གིས་བོད་དོན་རྒྱབ་སྐྱོར་གྱི་དོན་དུ་ཉི་མ་གཅིག་གི་རིང་ལ་ཟས་བཅད་ངོ་རྒོལ་བྱས་པ་དང་། དེ་ནས་ས་གནས་བོད་མི་ཁག་དང་མཉམ་དུ་མར་མེ་ཁྲོམ་སྐོར་ཞིག་ཀྱང་བྱས་ཡོད་པ་རེད། རྒྱ་ནག་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདིའི་སྐབས་སུ་རྒྱ་གར་གྱི་བོད་དོན་ཚོགས་པའི་འགོ་ཁྲིད་ནནྡ་ཀྲིཤ་ནན་གྱིས་གསུང་བཤད་གནང་སྐབས། དེ་སྔ་1914་ལོའི་སིམ་ལའི་ཆིངས་ཡིག་ཏུ་འཇོག་པའི་སྐབས་ལ་བོད་དེ་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཏུ་གནས་ཡོད་པའི་དངོས་ཡོད་ལོ་རྒྱུས་དེ་དྲན་གསོ་བྱེད་དགོས་ཞེས་གསུངས་ཡོད་པ་རེད། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་བཀའ་བློན་བསྟན་པ་ཚེ་རིང་ལགས་ཀྱིས། རྒྱ་གར་དང་བོད་གཉིས་མི་ལོ་བརྒྱ་ཕྲག་གི་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་དམ་ཟབ་ཡོད་པ་ཞིག་ཡིན་པས། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་དེ་ནི་དྲང་བདེན་ལ་རྒྱབ་སྐྱོར་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་རྒྱ་གར་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་འགོ་ཁྲིད་སྐུ་ཞབས་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཀྱང་མི་མང་འདུ་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ཀྱི་གནད་དོན་དེ་ཟུར་འཇོག་མ་བྱས་པར་གྲོས་གླེང་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། दुनिया परमेश्वर है, पूरी जात खुली है, आजादी सबको प्यारी है, प्यारी है, प्यारी है। ད་རེས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཉི་མ་གཅིག་གི་ཟས་བཅད་ངོ་རྒོལ་དེའི་རྗེས་སུ་ཁྲོམ་གཞུང་གི་ཐོག་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཞིག་ཀྱང་བྱས་ཏེ་མཇུག་སྒྲིལ་བྱས་ཡོད་པ་རེད།